Welcome to Leh. འོན་ཏེ། ཧ་ཆུ། གྲང་མོ་གྲང་མོ། ད་ང་ཚོ་ལེ་གི་གནམ་ཐང་ལ་སླེབས་སོང་། ཡ་ཡུ་གྲང་མོ་དེ། ཊེག་སི་ཅིག་སླེབས་ར། བཀྲ་ཤིས་བདེ་ལེགས། ཡ་ཡུ་གྲང་མོ་དེ་ར་ང་ཀོ་མཐུག་པོ་ཁྱེར་ཡོད་མ་རེད་ད། ཨེ་འདྲ་ཆེན་པོ་ཞིག་སྟབས་ཡང་འདི་ཡོད་བ། གནམ་ཐང་ནས་ནང་ལོགས་ལ་རྒྱག་ཆོག་མེད་ད། མ་དོན་ར་ཡི་གེ་ཊེག་སི་འདི་སླེབས། ཊེག་སི་བུ་ཀིང་བྱེད་འོ་ཤ་ཆེ། ཨ་ནི་གནམ་གཤིས་ད་ལྟ་དེ་ལ་འདི་ལས་ཀ་བྱེད་ཀྱི་མི་འདུག་ད། ཨིན་ཊར་ནེཊ་ལས་ཀ་བྱེད་ཀྱི་མི་འདུག Welcome to Leh ས། ལེ་ལེ། ཨ་ཆུ་ཨ་ཆུ་ཆུ། སྐྱིད་པོ་སྐྱིད་པོ་སྐྱིད་པོ་སྐྱིད་པོ། ཨ་མ་ཊེག་སི་ཆེ་ཐག་ཆོད་ཞིག་འདུག་ཨ་ཆུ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 ། ཨ་ནི་ང་ཚོ་རུམ་སླེབས་སོང་ན། བསྟན་དགོས་མ་རེད། མི་ལྟ་དགོས་རུམ་ག་འདྲ་ཡོད་མེད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་འབྱོར་སོང་། ང་ཚོ་ཉི་མ་གཉིས་གསུམ་གྱི་ཁང་པ་ལ་འབྱོར་སོང་། ཊེག་སི་ཡང་ད་མི་གི་གནམ་ཐང་ནས་འདིའི་བར་དུ་ལ་ང་ཚོ་ཁང་པ་སླེབས་ཡ་ལ་སྐར་མ་10་ཙམ་རེད་འདུག་སྒོར་མོ་650་ལེན་སོང་། འདི་སྤྲད་སོང་། མོ་ཊ་དེ་ཉག་ཅིག་དགོས་དེ་ཤི། ཁང་པ་འདི་ཡིན་ན་ད་ག་འདི་ཡིན་ན་ག་ཤི། ད་རེས་ཡང་ད་ང་ཚོ་སི་ཛན་འདི་གི་དང་པོ་ཡིན་ས་རེད། མགྲོན་པོ་དང་པོ་ཁ་པར་བཏང་དུས་འདི་ལབ་ཀྱི་འདུག་ས། ལོ་དེ་ག་སི་ཛན། ཨ་མ་ཁྱེད་གྲང་ལ་བྱེད་སྙམ་འདུག་ད་བིའུ་ལ་དུས་ད། ཨ་མ་མ་མ་ད་ཁང་པ་འདི། ང་ཚོ་དབོན་སྟོད་ཀྱི་སླེབས་རྒྱུར་ད་ཁང་པ་ག་འདྲ་ཡོད་ན། དེ་མ་རེད་ས། དེ་སྒང་ལ་ཡར་འགྲོ་དགོས་ས་རེད། རང་རང་རང་ཁྲ་རང་ཁྲ། ག་འདྲ་འདུག་དེ་ར་རུམ་གཅིག Oh my God གྲང་མོ་འདུག་ད། གསང་སྤྱོད་ཁྲུས་ཁང་། རྡོ་དེ་སྙིང་རྗེ་ཀ་ལར། ཝའོ། ཨ་མ་ཀེ། སྙིང་རྗེ་མོ་འདུག་སི་ཊའིལ་མ་འདྲ་རེད་འདུག་ཚ་ལོ་གཅིག་བསྡད་འདུག་ཨ་མ་མ་མ། ཚ་པོ་ཚ་པོ་རེད་ཡོད། གསང་སྤྱོད་ཁྲུས་ཁང་དེ་ལ་རེད་ཤག་ཨ་ནི། འཇུག་ད། སྒམ་གཅིག་ཡོད་ཁྱེར་ལེན་པ། གཅིག་དེ་རེད། Wow, welcome, welcome to our ག་རེ་ལབ་ར། Our stay in Ladakh. ཚ་རོ་ཡོད་རུང་འདོད། ཨ་མ་དེ་སྙིང་རྗེ། ཝའོ་ཊི་ཝི་དུ་ད་རིང་། ཨོར་ཏི་རྒྱ་ཡ་དུ་སྙིང་རྗེ་པོ་འདུག་ད། བིའུ་ད་བཀྲམ་བཀྲམ་ཧྲ་དཀོན་མཆོག་གསུམ། Fantastic, fantastic. སྙིང་རྗེ་མོ་འདུག་བིའུ་ཡག་པོ་འདུག་ཁྱེད་དེ་ཕྲེན་ཌི་བཟོས་སྐོར་དང་ང་ཚོ་དང་པོ་དེ། ཝའི། ཁོ་ལ། ཡ། ཤོ་ཤོ་པ་ཀོ་ཤོ། ཅི་ཁྲ། ལེ། པ་ཀོ་ལེ་ལེ། ང་ཚོ་དཀའ་ལས་ཁག་ཡ་ཆེ་བ་ཁྱེད་དཀའ་ལས། ཨེ་ཀེ། ཨོ་རེ་ཙེ་གེ་བ་འགྲོ། ད་ང་ཚོ་ཉོ་ཆ་རྒྱག་ག་འགྲོ་བསྡད་ཡོད། ཟ་ཆ་ཉོ་བ་ལ། ཨ་ནི། ལམ་ཁར་འགྲོ་བསྡད་ཡོད། ལེ་གི་ཀིང་། སེང་གེ་རྣམ་རྒྱལ་ས། ལེ་གི་ཀིང་རེད་ས། སེང་གེ་རྣམ་རྒྱལ་མཆོག་ཆོས་རྒྱལ་སེང་གེ་རྣམ་རྒྱལ། ལ་དྭགས་ཀྱི་ཀིང་། མ་ཤོར་ཐུང་གི་རེད། ལ་དྭགས་དང་ག་ཞིག་གི་མཉམ་དུ་རེད་པ། མཉམ་པོ་རེད་མཉམ་པོ་རེད། མཉམ་དུ་རེད་པ། ད་དེང་སང་ཡོད་མ་རེད་པ། ད་རྒྱ་གར་བརྩི་གི་ཡོད་རེད་པ། སིམ་ལོག་ག་ལ་དྭགས་སླེབས་ན་སིམ་ལོག་ག་ཉོ་དགོས་འདུག་ཆེ། སྒོར་མོ་500་རེ་སོང་ཡིན་པ། ད་དེ། ཨིན་ཇི་ཟ་ཆ། ཨོ་སིམ་ཅིག་ཉོ་དགོས་འདུག་པོ་ཆེ། སིམ་མེད་ན་ཚར། སིམ། ཉོ་ཆ། ཨོ། ཅོ་ཅོ་ལགས་ཉོ་ཆ་ག་རེ་རྒྱག་འདུག་ད། སྒོར་མོ་ག་ཚོད་ནས་རེད། 5000། 5000་ག་རེ་500། ད་དེ་ཡང་ད་ཁོང་ཚོ་སོ་སོ་ཏག་ཏག་བྱེད་བཟོས་རེད། ཅོ་ཅོ་གི་ལག་ཤེས་དེ་སྟོན་ཡ་རེད་ཆེ། ཡ་མཉམ་དུ་བྱེད་ར་དེ། ཅོ་ཅོ་ལག་ཤེས་ཉོས་རེད། ཙོང་ཀ་ལ་འདི་ཆགས་འོ་རེད། ཞིམ་པོ་དཔེ་ཆགས་རེད་ལ། ཐབ་དེ་དེ་སི་ལོ་འདུག་ཨ། དང་པོ་བཙོང་དེ་ཡག་པོ་མ་བཙོང་ཤེས་མི་འདུག་བཙོང་དེ་སྨྱོ་ར། བྲའུན་ཆ་བཅུག་ཡོད། ཀ་ལར་སྙིང་རྗེ་པོ་ཐོན་རོགས། ཨོ་ཁེ། ཀ་ལར་ག་རེ། མི་འདུག་སྒོག་པ་ག་དུས་བླུག་ཡ་རེད། སྒོག་པ་ག་དུས་བླུག་ཡ་རེད། སྒོག་པ་ལ་ཞིག་དེ་འདྲས་མ་བྱེད་ད། ཝ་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 ཝ། ད་ལུག་བཟོ་བ་རེད་ལ་ཡིན། རེད་རེད། སྨན་སྣ་དེ་དྲི་མ་ཞེ་པོ་ཁ་སོ་ད་ང་ཉོ་ཡ་ཡིན་ནི་རེད། མ་ས་ལ་མིག་སི་རོ། འབྲས་བཙོས་དེ་ཤ། ཞོག་ཁོག་སྒོ་ང་བཙོས་ལབ་འདུག་ཨ། འོ་ཡི་དེ། ད་ཁ་བཅོས་རྒྱ་བ་ཅིག་ར་ཚར་བ། ད་ར། ཨའུ། ཤ། ཨ་ཡེ་ཀེ་སི་ཊལ་རེད་ད་སི་ཊལ། ཨི་སི་ཊལ་རེད་ཤག་ཨི་སི་ཊལ། འོ་ད་ཞེ་འདྲེ། སྐལ་བཟང་ལགས། ཨ་ནི་ད་ལི་ལ་དེ། སྐལ་བཟང་ལགས་ཀྱི་རེད་དོ། འོ་དེ་དེ་ཤོག་སྒམ་དེ་ན་ཡོད་ཀྱི་རེད། ཨ་བུ་ལ། ཨིས་མེ་ཨིས་མེ། ཤོག་སྒམ་ན་ཨ་ནི་དེ་སྒོ་ང་བཙོས་སུ་ར་དེ་གང་ར་འདུག་ཌོ་ལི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 ། It's too much. Too much. ད་ལི་ར་དེ་ལ་ང་ཚོ་གཞིས་ཆགས་ཀྱི་ད་ལི་དེ་རང་མི་འདུག་ད། ཅ་ན་ད་ནི་ཟེར། ཅ་ན་ད་ལི། Too much. ཝ་ཝ་ཝ། སྒོ་ང་དེ་ཁེ་འདུག་ཞེ་པོ་ཡོད་མ་རེད། རྒྱ་གར་དེ་གང་ལ་སོ། སྒོ་ང་མང་པོ་དགོས་རེད་ནང་ལོགས། ཁ་པེ་སི་ར་སྒོ་ང་ཅ་ལ་སོ། ལོ་མ་རེད་ཆུ་ཚོད། ར། ཅ་ནི་མི་ཏོས་ནང་ལོགས་མང་པོ་མེད་ན་ཁ། ཝ་ལ་ཝ་ལ་ཝ་ལ་པར་ཕེག་ཆུ་ཚོད། ཡུ་ཤུ་ཤ་ཉ་དེ་ཤ། མི་ས་བདུན་བསྡད་ས་འདུག་འདི་ན་རུམ་ཆེན་པོ་ཞིག་འདུག་དེའི་ཉལ་ཁྲི་འདུག་མི་ག་ཚོད་སྒོར་པོ་བསྡད་ས་འདུག་ད་དེ་ཉི་མ་ཤར་ར་དེ་དཔེ་དྲོ་པོ་འདུག་ད་ལྟ་ཕྱི་ལོགས་རླུང་བུ་གྲང་མོ་འདུག་ལམ་ཚང་མི་འདུག་ཨ་ཅེ་གི། བོད་ཁང་པ་སླེབས་སོང་བོད་ཁང་པ། བོད་ལ་སླེབས་སོང་བོད་ལ། ང་ཚོ་བོད་ལ་སླེབས་སོང་བོད་ལ། ཝའོ། བིའུ་ལྟར་བིའུ། ཝ་ཝ་ཝ་ཝ། བིའུ་ལ་གོ་མ་རེད་ལེ། བོད་སླེབས་སོང་བ་བོད་ལ། ཞེ་པོ་འདུག་ལེ་འདི། རྒྱ་བོད་མཁར་ལག་རེད་ས། ཊི་ཀེ་ཊི་ལ་སྒོར་མོ་50། འདི་བུ་ལ་པར་ད་དེ་བི་ཌིའོ་དེ་འདྲ་རྒྱག་ཆོག་མི་འདུག Camera is strictly not allowed ས། ཞུ་ཐུག་གོ། ཅོ་ཅོ་འདི་གོ་རུ། ཨོ་ཡིན་ན་ཡར་རྒྱུག་ད་ཆེ། དེ་ནི་ཡར་འཛེག་ད། ཨ་ཡོ། འགྲོ་ཧོ། On to next. མ་རེད། ག་ལེ་ག་ལེ་ཡིན་ད་བའི་ག་ལེ་ག་ལེ། བདུན་ཕྲག་གཉིས་བཟོས་ན་འགྲོ་ན་འགྲིག་གོ་རེད་ག་ལེ་འགྲོ། ད་ང་ཚོ་ནེག་སི་ཊི་ག་པར་འགྲོ་ཡ་ན་འོན་ཏེ་ཁོ་རང་གཉིས་པི་ལན་ཡོད་རེད། དེ་ཡ་གི་ག་འདྲ་ཉིན་ཆུ་འདུག Handmade. Oh, good. Handmade. All of this is handmade. མོ་མོ་ར་ལྟ་གི་ས་ཀེམ་ར་ལ་ལྟ་གི་ས། ठीक है, हाँ? शुक्रिया, मेहरबानी। अच्छा, हाँ? कहाँ से? Tibet. अच्छा, thank you, शुक्रिया, मेहरबानी। Good. Thank you, bye. Thank you, bye. बहुत अच्छा, हाँ? हाँ, thank you. Thank you. ཁྱོད་ཚོ་མེད་ཙང་གང་ཉོས་པས། ལག་ཤུབས་གཅིག་ལག་ཤུབས་གཉིས། ལག་ཤུབས་གཉིས། ཨ་ནི་བེ་སེ་ཉོས་མ་སོང་། གཉིས། ལག་ཤུབས་གཉིས། ལག་ཤུབས་གཉིས། अच्छा, हाँ? आप रख लो। ठीक है, ठीक है। Thank you. Thank you. Thank you. Bye. Thank you. ये ले। ले मार्केट। हाँ, सही है। ལེ་ཁྲོམ་སླེབས་སོང་། बस मुझे कॉल करना सर। आपका फोन चल रहा है। ལེ་གི་ཁྲོམ་ལ་སླེབས་སོང་། ལེ་གི། ལེ་ཡིན་ན་ཅི་ལེ་གི་ལེ་རེད། ཇ་ཀེཊ་ཅིག་ཉོ་དགོས་འདུག་སང་ཉིན་གྱོན་ཡག་ལེ་མར་ཀེཊ་གི། དེ་ཤ་ཚ་པོ། ནམ་རྒྱུན་ཡིན་ན་ཚལ་པ་བི་ལོག་ནང་མཐོང་གི་འདུག་ཨ། ད་རིང་འདི་པི་ཡོར་དངོས་གནས་ཁོ་ར་སླེབས། ང་དེ་ལ་རོ་སྐོར་ཅིག་ལྟ་ཡ་རེད། སང་ཉིན་གྱོན་ཡ། སང་ཉིན་ང་ཚོ་འགྲོ་ས་རེད་ཡ། སྒང་ལ་འགྲོ་གི་ར་གྲང་གི་རེད། ང་སྐོར་ཀྲབ་ཀྲབ་ཞིག་ཤི་མེད་བ། ད་དེ་ནས་ཡང་འགྲོ་ར། དེ་དེ་ས་སི་མ་ཤི་ད། ཚོ་ཕ་གིར་ལྟ་ག་འགྲོ་དགོས། ལ་དྭགས་ཨརཊ་པེ་ལེ་སི། དེ་ཕར་འགྲོ་ར། ཕ་གི་སྒང་ལ་ཚེ་དཔག་ཁོ་ཉི་མ་ཀོ་ཧྥི་བཏུང་བསྡད་སྒང་སྒང་ཡ་ཛ་ནི། དེ་ཞིག་འགྲོ།